ཨོ་ཡ། ད་ང་ཚོ་ཁ་སང་ག་རེ་འགྲོ་བསྡད་ཡོད་རེད་ལབ་པ་ཡིན་ན། རྣམ་དབྱེ་སྐོར་ལ་འགྲོ་བསྡད་ཡོད་བསམ་སོང་ར། རྣམ་དབྱེ་སྐོར་ལ། རྣམ་དབྱེ་ག་ཚོད་ཡོད་རེད། ངག་དབང་བསྟན་འབྱོར་ཧ་གོ་ཡོད། དང་པོ། རྣམ་དབྱེ་དང་པོ་ག་རེ། ངོ་བོ་ཙམ་པ། ཙམ་པ། ངོ་བོ་ཙམ་སྟོན་པ། ར། ཚིག་མཐོང་གི་འདུག་གས། ཚིག་ཆེ་སོ་ག་ཡི་གེ་ཆེ་སོ་ག་ག་འདྲ་ཞིག་ག་མཐོང་གི་འདུག་རྒན་ལགས། མཐོང་གི་འདུག་ཨ། ཨོ་ཁེ། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་རེད། རྣམ་དབྱེ་གཉིས་པ་ག་རེ། གཉིས་པ། ལས་སུ་བུ་བ། ལས་སུ་བྱ་བ། ལས་སུ་བྱ་བ་རེད་ད། བྱ་བ། རྣམ་དབྱེ་གསུམ་པ། གསུམ་པ། བྱེད་སྒྲ། ཨོ་དེ། ཐུགས་རྗེ་ཆེ། དཔེ་ཡག་པོ་དོ་སྣང་སྤྲད་ཤག་རྣམ་དབྱེ་བཞི་པ། བཞི་པ་དགོས་ཆེད། རྣམ་དབྱེ་བཞི་པ་དགོས་ཆེད། དགོས་ཆེད། ཨོ་རེད། རྣམ་དབྱེ་ལྔ་པ། འབྱུང་ཁུངས། དཔེ་ཡག་པོ། ཡག་པོ། རྒན་ལགས་དགའ་བོ་བྱུང་། ཁྱོད་དོ་སྣང་སྤྲད་འདུག་ཨ། རྣམ་དབྱེ་ལྔ་པ་འབྱུང་ཁུངས་བྱས། རྣམ་དབྱེ་དྲུག་པ་ག་རེ། འབྲེལ་སྒྲ། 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 རྣམ་དབྱེ་བདུན་པ་ག་རེ། རྟེན་གནས། རྣམ་དབྱེ་བདུན་པ་རྟེན་གནས་བྱས། རྣམ་དབྱེ་བརྒྱད་པ། འབོད་སྒྲ། ཨོ་ཁེ། ད་འདི་རེད། རྣམ་དབྱེ་བརྒྱད་ག་རེ་ལབ་པ་ཡིན་ན། རྣམ་དབྱེ་བརྒྱད་དང་པོ་ནི་ངོ་བོ་ཙམ་སྟོན་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་ལྔ་པ་འབྱུང་ཁུངས། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་བདུན་པ་རྟེན་གནས། རྣམ་དབྱེ་བརྒྱད་པ་འབོད་སྒྲ། ད་དེ་ནང་དང་པོ་རྣམ་དབྱེ་དང་པོ་ག་རེ་ལབ་པ་ཡིན་ན། རྣམ་དབྱེ་དང་པོ་ནི་ངོ་བོ་ཙམ་སྟོན་པ་རེད། ངོ་བོ་ཙམ་སྟོན་པ་རེད་ལབ་ན་མིང་ཙམ་གཅིག་པུ་སྟོན་པ་རེད། རེད་བ། བསྟན་འབྱུང་། ངག་དབང་། བློ་བཟང་། བསམ་གྲུབ། རྒྱལ་མཚན། རེད་བ། འདི་ཚོ་མིང་ཙམ་སྟོན་དེ་ལ། སྒྲོལ་མ། ཁང་པ། ལམ་ཁ། ཕྱི་ལོགས། ནང་ལོགས། སློབ་གྲྭ། འཛིན་ཁང་། རེད་བ། སྒྲོལ་མ། དབྱངས་སྐྱིད། མཚོ་མོ། མིང་ག་རེ་སྟོན་པ་ཡིན་ན་རེད་བ། འོ་འདི་ག་རེ་ཆགས་ཀྱི་རེད། ངོ་བོ་ཙམ་སྟོན་པ་ཆགས་རེད་བ། ཨིན་ཇི་ཐོག་ནས་ག་ལབ་ཀྱི་རེད། ཨའི་ཌེན་ཊི་ཊི་ལབ་ཀྱི་མ་རེད། ཨའི་ཌེན་ཊི་ཊི། ནེམ་ལབ་ཀྱི་རེད། ཨའི་ཌེན་ཊི་ཊི། འོ་འདི་གཅིག་པུ་སྟོན་ཡ་འདི་ལ་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་གཅིག་པུ་གོ་རེད་ལོ། ད་ངས་འདི་བྲིས་ཤག་སྐྱོན་མི་འདུག་ངས་བྲིས་ཤག་རྣམ་དབྱེ་དང་པོ་ནི་མིང་ཙམ་སྟོན་པ་རེད། མིང་ཙམ་སྟོན་པ་ལ། དེ་ཚོ་བྲིས་ཀྱི་བྲིས་ཀྱི་བྱས་ལོ། ཨོ་ས། མིང་ཙམ་སྟོན་པ་ཆོག་གོ། དཔེར་ན། བཀྲ་ཤིས། བཀྲ་ཤིས། རེད། དོན་གྲུབ། ཀུན་དགའ། མཆོག་གྲུབ། ར། བསམ་འཕེལ། ཡང་ད་བ་ཕྱུགས། བ་ཕྱུགས་ལ་བྲིས་བཞག་ར། བ་ཕྱུགས། བ་ཕྱུགས། གཡག་གཡག་གཡག་ཨ་ནི་ག་རེ་ཡོད་རེད། གཟིག་ར། སྟག་རི་བོང་། ར། ཤིང་ནགས། ར། སྤང་ཐང་། ར། ཨ་ནི་ག་རེ་ཡོད་རེད། སྒྲོལ་མ། སྒྲོལ་མ། ཨོ། ར། ད་འོ་དེ་ཚང་མ་མིང་རེད་བ། མིང་། རེད་བ། བཀྲ་ཤིས། དོན་གྲུབ། ཀུན་དགའ། མཆོག་གྲུབ། བ་ཕྱུགས། གཡག་གཟིག་སྟག་རི་བོང་། ཤིང་ནགས། སྤང་ཐང་། སྒྲོལ་མ། མཚོ་མོ། དེ་ཚང་མ་མིང་རེད་བ། མིང་ཡིན་ན་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ཆགས་རེད་བ། རྣམ་དབྱེ་དང་པོ་ངོ་བོ་ཙམ། ད་རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པ་དེ་ག་རེ་ལབ་ན། རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད་ལབ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། ལས་སུ་བྱ་བ་ལ་ད་ཏིས་ཅིག་ག་ལེ་ཏིས་ཅིག་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དེ་ཏིས། ག་ལ་འོ་ནམ་རྒྱུན་དང་མི་འདྲ། རྣམ་དབྱེ་དང་པོ་ལས་ཀྱི་ལས་སླ་པོ་ཡོད་མ་རེད། རེད་བ། ད་འདི་ལ་སྣ་ཁ་མང་པོ་ཡོད་རེད། རྣམ་དབྱེ་དང་པོ་ལས་ལས་སུ་བྱ་བ་ལ་རང་རྣམ་དབྱེ་གཉིས་པའི་ལས་སུ་བྱ་བའི་གོ་དོན་ནི་ཟེར། རྣམ་དབྱེ་གཉིས་པའི། ངས་འདིར་བྲིས་ཤིང་ད་ཁྱོད་ཚོ་བྲིས་ཀྱི་བྲིས་ཀྱི་བྱེད་ཡ། གོ་དོན་ནི། རྣམ་དབྱེ་གཉིས་པའི་གོ་དོན་ནི་ག་རེ། བྱ་བའི་ཡུལ་ལ་བྱ་བ་བྱེད་པ་སྟོན་པ་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོར་སྟོན་པ་ཞིག་ལ་གོ་ར། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལ་སོགས་པ་འདི་གོ་དོན་ག་རེ། མི་ནིང་ག་རེ་ལབ་པ་ཡིན་ན། བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོར་སྟོན་པ་ཞིག་ལ་གོ་ལབ་འདུག་བ། འདི་ག་རེ་ལབ་དགོས་རེད་ལབ་པ་ཡིན་ན། ཁྱོད་རང་ལས་ཀ་ག་པར་བྱེད་ཀྱི་ཡོད་ན་ལས་ཀ་བྱེད་ས་གི་ཡུལ་ཅིག་ཡོད་རེད་བ། ལས་ཀ་བྱེད་ས་གི་ཡུལ་འདི་གཙོ་བོ་སྟོན་དགོས་རེད་ལབ། དཔེ་བཤད་ན། སློབ་གྲྭ་རུ་ཡི་གེ་སྦྱང་ལབ་ན། སློབ་གྲྭ་རུ་ཡི་གེ་སྦྱང་ལབ་པ་ཡིན་ན། སློབ་གྲྭ་འདི་བྱ་བའི་ཡུལ་རེད་བ། ལས་ཀ་བྱེད་ས་གི་ཡུལ་རེད་བ། ཡི་གེ་ག་རེ་སྦྱང་གི་འདུག་དཔེ་བཤད་ན་ངས་འདིར་བྲིས་ཤོག་ར། དཔེར་བརྗོད། དཔེར་བརྗོད་ག་རེ། སློབ་གྲྭ་རུ་ཡི་གེ་སྦྱོང་། ཡི་གེ་སྦྱང་ས་དེ་ག་པར་རེད་འདུག་སློབ་གྲྭ་རེད་འདུག་ཡི་གེ་སྦྱང་ས་དེ་སློབ་གྲྭ་རེད་འདུག་ཨ་ནི་སློབ་གྲྭ་རུ་ཡི་གེ་སྦྱང་། ད་དེ་ཚིག་རྣམ་དབྱེ་གཉིས་པ་གི་ཏག་ཏག་ཆགས་ཀྱི་ཡོད་རེད། བྱ་བའི་ཡུལ་ལ་ལབ་འདུག་བྱ་བའི་ཡུལ་ལ་ལབ་དུས་ཙམ་པ་ལས་ཀ་བྱེད་ས་གི་ཡུལ་དེ། ལས་ཀ་བྱེད་ས་གི་ཡུལ་ག་རེ། སློབ་གྲྭ། རེད་བ། ཡི་གེ་སྦྱང་ས། ཡི་གེ་སྦྱང་ཡ་དེ་ག་རེ། ལས་ཀ་རེད་བ། ཡི་གེ་སྦྱང་བ་དེ་ལས་ཀ་ཡིན་ན་ཡི་གེ་སྦྱང་ས་དེ་ག་པར་རེད་འདུག་སློབ་གྲྭ་ལ་རེད་འདུག་སློབ་གྲྭ་རུ་ཡི་གེ་སྦྱང་ལབ་འདུག་དེ་བྱ་བའི་ཡུལ་ཏག་ཏག་ཆགས་ཏེ། ཡི་གེ་སྦྱང་ལས་ཀ་བྱེད་ས་གི་ཡུལ་དེ། ཡུལ་ལབ་ན་ལུང་པ་དེ། ས་ཆ་དེ། རེད་བ། ཨ་ནི་བྱ་བ་བྱེད་པ་གཙོ་བོ། རེད་བ། བྱ་བ་བྱེད་པ་ལབ་ན་ལས་ཀ་བྱེད་པ་གཙོ་བོ། ད་ལས་ཀ་ག་རེ་བྱེད་འདུག་ཕྲུ་གུ་དེ་གིས་ཡི་གེ་སྦྱང་བསྡད་འདུག་བ། ཡི་གེ་སྦྱང་ཡ་དེ་ལས་ཀ་རེད་མ་རེད། ང་དེ་ཉོ། ཡི་གེ་སྦྱང་ཡ་དེ་ལས་ཀ་རེད་པས། རེད། སློབ་གྲྭ་རུ་ཡི་གེ་སྦྱང་། རེད་བ། ཨ་ནི། རེད། ཤིང་ནགས་སུ། ཤིང་ནགས་སུ། ཤིང་གཅོད། ཤིང་གཅོད། ཤིང་གཏུབ་པའི་སྦྱོར་བ། ཤིང་གཏུབ་པའི་དེ་ཡང་ལས་ཀ་རེད་བ། ཨེག་ཤན་རེད་བ། ཤིང་ག་པར་གཏུབ་ཀྱི་འདུག་ཤིང་ནགས་ལ་གཏུབ་ཀྱི་འདུག་བ། དེ་བྱས་ནས་ཤིང་ནགས་དེ་ག་རེ་བྱས་རེད། བྱ་བའི་ཡུལ། ལས་ཀ་བྱེད་ས་གི་ཡུལ། རེད་བ། འོ་དེ་ཤིང་ནགས་སུ་ཤིང་གཅོད། འགྲིག་ས་རེད་པས། རེད་བ། འགྲིག་ས་རེད། ཨ་ནི། ཁ་ལག་ག་པར་ལ་བཟོ་གི་ཡོད། ང་དེ་ཉོ། ཨ་མ་ཁ་ལག་ག་པར་བཟོ་གི་ཡོད། ཁི་ཆན། ཐབ་ཚང་། ཐབ་ཚང་དུ་ཁ་ལག་བཟོས། ར། ཐབ་ཚང་དུ་ཁ་ལག་བཟོས། ར། ལས་སླ་པོ་རེད་དོ། ཨ་ནི། གཅིན་པ་ག་པར་བཏང་ག་འགྲོ་གི་ཡོད། ང་དེ་ཉོ། གསང་སྤྱོད། གསང་སྤྱོད། ཨོ། གསང་སྤྱོད། གསང་སྤྱོད་དུ་གཅིན་པ་བཏང་། གཅིན་པ་ཐོངས། ལས་སླ་པོ་རེད་དེ། ང་དེ་ཉོ། རྣམ་དབྱེ་གཉིས་པ། ཨོ་དེ། རེད། ཤིང་ནགས་སུ་གཅིན་པ་གཏོང་། གསང་སྤྱོད་དུ་གཅིན་པ་གཏོང་། ར། ཨ་ནི་མཆོད་ཁང་ཡོད་རེད། ནང་ལ་མཆོད་ཁང་ཡོད་རེད། ནང་ལ་མཆོད་ཁང་ཡོད་རེད། ཨ་ནི་མཆོད་ཁང་ལ་ག་རེ་བྱེད་ཀྱི། ཆོས་བྱེད། མཆོད་ཁང་དུ་ཆོས་བྱེད། མ་རེད་པས། ཏག་ཏག་རེད་དེ། མཆོད་ཁང་དུ་ཆོས་བྱེད། རེད་བ། ཆོས་བྱེད་ས་དེ་ག་པར་འདུག་མཆོད་ཁང་ནང་ལ་བྱེད་ཀྱི་འདུག་ཨ་ནི་ཆོས་བྱེད་དེ་བྱ་བ་བྱེད། ཨ་ནི་བྱ་བའི་ཡུལ་དེ་ག་རེ། མཆོད་ཁང་། རེད་བ། མཆོད་ཁང་དུ་ཆོས་བྱེད། འགྲིག་ས་རེད་བ། ཁྲོམ་རུ་ཟས་རིགས་ཉོས་ལ་ར། ཞིམ་པ་ཟ་བ་ཞུ་ན། ཁྲོམ་ལ་ག་རེ་ཉོ་ག་འགྲོ་གི། ཁྲོམ་ལ་ཟས་རིགས་ཉོས་ལ་ར། ཁྲོམ་ལ་ཟས་རིགས་ཉོས། ཨོ་དེ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད་ད། ཨ་ཡ་ཨ་ནི་ཕལ་ཆེར་ཕལ་ཆེར་དེ་ག་རང་ཡོད། ཕྲད་ག་རེ་བཅུག་ལབ་ཡ་ཕྲད་འདི་རེད། ཁྲིག་ཁྲིག་བྱེད་ཡ་ལོ། བསྟན་སྐྱོང་ཁྲིག་ཁྲིག་བྱེད་ཡ། ཕྲད་འདི་ག་རེ། ར་རུ་དུ་ན་ལ་ཏུ་རེད། ཕྲད་འདི་རེད། ཕྲད་བདུན་ཡོད། ཕྲད་ཕྲད་ལབ་ན་ག་རེ་ལབ་དགོས་ལབ་པ་ཡིན་ན། བྱེད་པ་པོ་དང་བྱ་བའི་ཡུལ། བྱེད་པ་པོ་དང་བྱ་བའི་ཡུལ་བར་ལ་ཀ་ནེག་བྱེད་མཁན། མཐུད་མཁན་སྦྱར་མཁན་སྦྱོར་བ། འོ་དེ་ལ་ཕྲད་ཕྲད་ལབ། དཔེ་བཤད་ན་བློ་བཟང་གིས་དེབ་ཏུ་ཡི་གེ་བྲིས་ལབ་པ་ཡིན་ན། བློ་བཟང་གིས་དེབ་ཏུ་ཡི་གེ་བྲིས་ལབ་པ་ཡིན་ན། བློ་བཟང་གིས་དང་དེབ་ཏུ་ལབ་དེ་ཏུ་དང་གིས་ལབ་གཉིས་འདུག་ཨ། འོ་དེ་པར་ཕྲད། འོ་དེ་ག་རེ་བྱེད་དགོས་ལབ་ན། བློ་བཟང་གིས་ལབ་ན་བློ་བཟང་དེ་བྱེད་པ་པོ་རེད་བ། ཨ་ནི་ཡི་གེ་དེབ་ཏུ་ལབ་ན་དེབ་དེ་བྱ་བའི་ཡུལ་རེད་བ། ཨ་ནི་འོ་དེ་གཉིས་ཀ་ག་རེ་མཐུད་པར་བྱེད་དགོས། སྦྱར་བར་བྱེད་དགོས། འོ་དེ་ནུས་པ་སུ་ར་རུ་དུ་ན་ལ་ཏུ་དང་གི་ཇི་ཇི་ཡི་ལྔ་པོ་རེད། ད་དེ་མཇུག་མ་ག་ལེ་ག་ལེ་ལེགས། ཨོ་ཡ། དེ་ལ་མཚམས་བཞག་ཨ་ནི་དྲི་བ་ཡོད་ན་དྲི་བ་བཏང་རོགས་བྱེད་ད།